སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་འདི་དག་ཤེས་བྱས། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། སློབ་དཔོན་ཆེན་པོ་དཔལ་ལྡན་ཟླ་བ་གྲགས་པའི་གསུང་ལས། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་བྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངན་པ་ཡི། མདུན་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོ་ཕ་རོལ་མཆོག་ཏུ་སྒྲོལ་གསུངས་ནས། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་། དོན་དམ་པའི་བྱང་ཆུབ་ཀྱི་སེམས་གཉིས་པོ་དེ། ངང་པའི་རྒྱལ་པོའི་གཤོག་པ་གཉིས་ཀྱི་གཟུགས་སུ་བཀོད་ནས། ངང་པའི་རྒྱལ་པོ་ནམ་མཁའ་ལ་འཕུར་བ་ལ་ཡང་གཤོག་པ་གཉིས་དགོས་པ་ནང་བཞིན། རྒྱལ་སྲས་བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི་གོ་འཕང་ལ་འགྲོ་བ་ལ་ཡང་། ཐབས་དང་ཤེས་རབ་ཟུང་དུ་འབྲེལ་བ་བྱེད། ཀུན་རྫོབ་དང་དོན་དམ་པའི་བྱང་ཆུབ་ཀྱི་སེམས་གཉིས་ཟུང་དུ་འབྲེལ་བའི་གཤོག་ཡངས་གཉིས་ལྡན་གྱི་ཐོག་ནས་སྒྲུབ་པ་མ་གཏོགས་པའི། ཤེས་རབ་རྐྱང་པས་སངས་མི་རྒྱ་བ་དང་། ཐབས་རྐྱང་པས་སངས་མི་རྒྱ་བ་ཡིན་གསུངས་པ་རེད། རྒྱལ་བའི་བསྟན་པའི་ནང་ལ་སྐབས་འགའ་ཞིག་ནི་ཡང་གནས་འགའ་ཞིག་ཏུ་ཤེས་རབ་རྐྱང་པས་འཚང་རྒྱ་བར་འདོད་པ་དང་། ཐབས་རྐྱང་པས་འཚང་རྒྱ་བར་འདོད་པ། དེ་འདྲའི་གི་ལོག་པར་སྨྲ་བ་དེ་འདྲ་བྱུང་བ་རེད། དེ་འདྲ་ཡིན་ཙང་། ཐབས་ཤེས་ཟུང་འབྲེལ་ལ་བརྟེན་པ་མ་གཏོགས་པའི་ཐབས་དང་ཤེས་རབ་ཡ་གཅིག་གིས་སངས་མི་རྒྱ་བའི་དཔེ་ལ་ཡང་བྱ་གཤོག་པ་གཉིས་ལྡན་དགོས་པ་ནང་བཞིན་བཀོད་བྱས། དེ་འདྲ་བའི་གཤོག་པ་གཉིས་ལྡན་ཡིན་པ་ཡིན་ན། དེ་འདྲ་བའི་བྱང་ཆུབ་སེམས་དཔའ་ངང་པའི་རྒྱལ་པོ་དང་མཚུངས་པ་དེ། རྒྱལ་བའི་སྲས་ངང་པའི་ཚོགས་གཞན་དག་གི་མདུན་དུ་བདར་བཞིན་དུ། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཀྱི་ཤུགས་ལ་བརྟེན་ནས། རྒྱལ་བའི་ཡོན་ཏན་རྒྱ་མཚོ་ཕ་རོལ་སངས་རྒྱས་གོ་འཕང་ལ་བདེ་བླག་ཏུ་བགྲོད་ཐུབ་ཀྱི་རེད། འདུག་གསུངས་པ་ཡིན་པ་རེད། དེ་འདྲ་ཡིན་ཙང་ད་ང་རང་ཚོས་སུ་དང་སུ་ཡིན་ན་ཡང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པ་ལ་ཡང་། ཕ་རོལ་ཏུ་ཕྱིན་པ་600་ལ་བསླབ་དགོས་ཀྱི་ཡོད་རེད། སྦྱིན་པ་ལ་སོགས་པའི་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་ལྔ་དང་། ཤེས་རབ་ངོ་བོར་གྱུར་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། དེ་དྲུག་པོ་ལ་ཡང་མཉམ་དུ་མ་བསླབ་པ་ཡིན་ན། དེའི་ནང་ནས་གང་ཡང་རུང་བ་ཅིག་མ་ཚང་བ་ཡིན་ན་སངས་རྒྱས་གོ་འཕང་སྒྲུབ་མི་ནུས་པ་རེད། དེ་འདྲ་ཡིན་ཙང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཡང་བསླབ་ཡག་གི་འབད་རྩོལ་བྱེད་དགོས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་ལ་ཡང་ཇི་ལྟར་བསླབ་པའི་ཚུལ། གཞུང་ཆེན་མོ་ཐོས་བསམ་བྱེད་པ་ལ་བརྟེན་ནས་ཤེས་དགོས་པ་རེད། དེ་འདྲ་ཡིན་ཙང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལ་སོགས་པའི་གསུང་རབ་དེ་ཚོ་ལ་སློབ་གཉེར་བྱས་ནས། ག་འདྲས་བྱས་ནས་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་དགོས་པ་ཤེས་དགོས་རེད། དེ་འདྲ་ཡིན་ཙང་ད་ང་རང་ཚོ་འདི་སྤྱོད་འཇུག་གི་དོན་བསྡུས་པའི་མདོ་དོན་གྱི་བཤད་ཁྲིད་མདོར་བསྡུས་ཙམ་འབུལ་བ་སྐབས་སུ་བབ་པ་ཡིན་པས། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ཚུལ་འཆད་ཉན་བྱེད་ཀྱི་ཡོད་པ་ཡིན་དུས་སྐབས་ལ། ཆོས་ཉན་པའི་ཀུན་སློང་དེ་ཡང་བྱང་ཆུབ་སེམས་ཀྱིས་རྩིས་ཟིན་དགོས་པ་དེ་བཤད་མ་དགོས་པ་རེད། དེ་འདྲ་ཡིན་ཙང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་རྣམས་ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་ལེགས་པར་གསལ་བཏབ་ནས་གསན་དགོས་པ་ཞིག་འདུག་ཟིན། འོ་ད་དུ་བྱས་ནས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་དོན་བསྡུས་པའི་ནང་ལ་ཡང་། དོན་ཚན་11་ཡོད་ཟེར་ནས་གསུངས་པ་རེད། ད་དོན་ཚན་11་དེ་ང་རང་ཚོས་རགས་པ་ཙམ་གྱིས་དུ་ཕྱེ་ནས་བཞག་ཡོད་པའི་ནང་ནས། དོན་ཚན་དགུ་བར་དུ་གསུངས་ཟིན་པ་བྱས། ད་ཁ་སང་འགྲོ་བཞིན་པ་དེ། དེའི་གཙོ་བོའི་དོན་10་པ། ཤེས་རབ་བསྟན་པ། ད་ཤེས་རབ་བསྟན་པ་དེ་ཐོག་མར་བདེན་པ་གཉིས་ངོས་བཟུང་བ་དང་། བདེན་པ་གཉིས་ལ་འཇུག་པའི་གང་ཟག་ག་འདྲས་སུ་ཡོད་པ་དེ་བྱས་ཏེ། ད་བདེན་པ་གཉིས་ཀྱི་དོན་ངོས་བཟུང་བ་དེ་གསུངས་ཟིན་པ་རེད། ད་དེ་ལ་འཇིག་རྟེན་རྣམ་གཉིས་མཐོང་ཟེར་ཡ་དེ་ད་ཁ་སང་ཕྱེད་ཀ་ཞིག་བཞག་ཡོད་རེད། རྣལ་འབྱོར་པ་དང་དེ་བཞིན་ཕལ། དེ་ལ་རྣལ་འབྱོར་འཇིག་རྟེན་གྱི། འཇིག་རྟེན་ཕལ་པ་སུ་ཡང་ཉིད་གསུངས་ནས། འོ་ད་དེ་དུས་ཡིན་པ་རེད། གོང་མ་གོང་མའི་ཁྱད་པར་གྱིས། རྣལ་འབྱོར་པ་ཡང་སུན་འབྱིན་དུ། བྱས་ནས་གསུངས་པ་དེ་ན་ག་རེ་གསུང་དགོས་རེད་བྱས་ན། བདེན་པ་གཉིས་ཀྱི་དོན་ལ་རྟོག་པ་ཞུགས་མཁན་དང་དཔྱད་པ་བྱེད་མཁན་ལ་ཡ། ཉམས་སུ་ལེན་མཁན་གྱི་ཆོས་པ་དང་ཉམས་སུ་མི་ལེན་མཁན་གྱི་གྲུབ་མཐའ་སྨྲ་བ་ཙམ། རྟོག་གེ་པ་ཙམ་དེ་འདྲའི་གཉིས་ཆ་ཡོད་ཆོག་རེད། ད། འཇིག་རྟེན་དེ་འཇིག་རྟེན་པ་བྱས་ཏེ་ཕལ་པ་དང་། ཉམས་སུ་ལེན་མཁན་བྱས་ཏེ་རྣལ་འབྱོར་པ་བྱས་འདུག་གསུངས་པ་རེད། བྱས་ཙང་དེ་ཚོས་ལྟ་བའི་གནད་ལ། བདེན་པ་གཉིས་ཀྱི་གནད་ལ། ཉམས་སུ་མྱོང་བའི་སྐབས་ལ་དངོས་སུ་ལག་ལེན་བསྟར་བའི་སྐབས་ལ་ཡ། གཅིག་གིས་གཅིག་ལ་གནོད་ཡོང་གི་རེད། འཇིག་རྟེན་ཕལ་པའི་འདོད་ཚུལ་གྱི་བདེན་པ་གཉིས་པོ་དེ། རྣལ་འབྱོར་པའི་འདོད་ཚུལ་གྱི་བདེན་པ་གཉིས་ཀྱིས་གནོད་ཡོང་གི་རེད། གནོད་ཡོང་གི་རེད་ཟེར་དུས་སྐབས་ལ་གནོད་ཚུལ་མི་འདྲ་བ་གཉིས་རེད། གྲུབ་མཐའི་དབང་གིས། དོན་འདོད་ཚུལ་གྱི་དབང་གིས་མི་འདྲ་བ་ཡིན་ཙང་དེ་གིས་གཅིག་གིས་གཅིག་ལ་གནོད་ཡ་རབས་གཅིག་དང་། ཡང་། ཟིལ་གྱིས་གནོན་པའི་གཅིག་དེ་ཁྱད་པར་དུ་འཕགས་པ་དང་གཅིག་དེ་ཕལ་པ་ཡིན་ཙང་ཟིལ་གྱིས་གནོན་པའི་གནོད་པ་དེ་འདྲ་གཉིས་ཡོང་གི་ཡོད་རེད། བྱས་ཙང་འཇིག་རྟེན་པའི་འདོད་པ་དེ། འཇིག་རྟེན་པའི་འདོད་པ་དེ་ག་རེ་རེད་ཟེར་ན། རྣམ་རྟོག་ལ་གཞི་བཅོལ་བའི་སྒྲ་དང་རྣམ་རྟོག་ལ་གཞི་བཅོལ་བའི་སྐད་ཆ་ཅིག་མ་གཏོགས། སེམས་ལ་ཉམས་སུ་ལེན་ནས་ཉམས་མྱོང་གི་ཐོག་ནས་བཤད་ཡ་ཅིག་མེད་པ་ཡིན་ཙང་། རྣལ་འབྱོར་པའི་སྐད་ཆ་དེ་གིས་འཇིག་རྟེན་ཕལ་པའི་ཤེས་བྱའི་རྣམ་གྲངས་ཙམ་ལ་བཤད་ཡ་དེ་ལ་ཨ་ནི་གནོད་ཀྱི་རེད། འོ་འདུག་གསུངས་པ་རེད། གོང་མ་གོང་མའི་ཁྱད་པར་གྱིས། རྣལ་འབྱོར་པ་ཡང་སུན་འབྱིན་དུ་གསུངས་དུས་སྐབས་ལ། མདོ་སྡེ་པ་དང་བྱེ་བྲག་སྨྲ་བའི་བདེན་གཉིས་ཀྱི་འདོད་ཚུལ་བྱས་ཏེ། སེམས་ཙམ་པས་ལུང་དང་རིགས་པའི་སྒོ་ནས་བཀག་ཡོང་དགོས་པ་རེད། སེམས་ཙམ་པའི་བདེན་པ་གཉིས་ཀྱི་རྣམ་གཞག་འདོད་ཚུལ་དེ་དབུ་མ་རང་རྒྱུད་པས་བཀག་གི་རེད། དབུ་མ་རང་རྒྱུད་པའི་བདེན་པ་གཉིས་ཀྱི་རྣམ་གཞག་དེ་དབུ་མ་ཐལ་འགྱུར་བས་བཀག་ཡོང་དགོས་རེད། དེ་འདྲ་ཡིན་ཙང་བློ་ཡི་ཁྱད་པར་གྱིས་གྲུབ་མཐའ་གོང་མའི་གོང་མའི་འདོད་ཚུལ་གྱི་གྲུབ་མཐའ་འོག་མ་འོག་མ་དེ་ལུང་རིགས་སྒོ་ནས་བཀག་པ་ལ་གནོད་པ་ཟེར་ཡ་གཅིག་རེད། ཡང་དེ་ལས་གཞན་དུ། ས་མ་ཐོབ་པའི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་བདེན་པ་གཉིས་ཀྱི་གནས་ཚུལ་རྟོགས་པའི་བློ་དེ་བྱས་ཏེ། ས་ཐོབ་པའི་བྱང་ཆུབ་སེམས་དཔའི་བློས་ཟིལ་གྱིས་གནོན་པ། དེ་ལ་ཡང་བཀག་གི་ཡོད། རིགས་པས་བཀག་གི་ཡོད་མ་རེད་དེ། ནུས་པའི་ཆ་ནས་ཟིལ་གྱིས་གནོན་པ། ད་ག་ནང་བཞིན་དེ་ནི་ས་གཉིས་པས་ས་དང་པོ་ཟིལ་གྱིས་གནོན་པ། འོ་འདུག་སེ་བྱས་ནས། བྱང་ཆུབ་སེམས་དཔས་ཉན་རང་ཟིལ་གྱིས་གནོན་པ་ནང་བཞིན། བྱང་ཆུབ་སེམས་དཔའ་ཡང་ས་གོང་མ་གོང་མས་འོག་མ་འོག་མ་ལ་ཟིལ་གྱིས་གནོན་པ་ཡིན། ད་དེ་གྲུབ་མཐའི་རྣམ་གཞག་གི་ཁྱད་པར་བྱས་ནས་གནོད་པ་གང་ཡང་མ་རེད། ད་ལྟ་གྲུབ་མཐའ་གོང་འོག་གི་གནོད་ཚུལ་དེ་འདོད་པ་ཁོ་རང་མི་འདྲ་བ་ཡིན་ཙང་རིགས་པའི་གནོད་ཚུལ་དེ་རེད། ད་ལྟ་འདི་ས་གོང་མའི་གོང་མས་འོག་མ་འོག་མ་གནོད་ཚུལ་དེ་ཟིལ་གྱིས་གནོན་པའམ་ཁྱད་པར་ཅན་གྱི་གནོད་ཚུལ་དེ་ཡིན་པ་རེད། འོ་ད་དེ་ཡན་ཆད་ཀྱིས་གཙོ་བོའི་དོན་10པ། ཤེས་རབ་བསྟན་པ་ཟེར་ད་ཕལ་ཆེར་དེ་འདྲའི་རེ་ཅིག་བྲིས་པ་བྱེད། སྤྱིར་བཏང་བདེན་པ་གཉིས་ཀྱི་རྣམ་གཞག་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ལྷག་པར་དུ་ཁ་ཤས་ཀྱི་བསམ་བློའི་ནང་ལོགས་ལ་དོན་དམ་བདེན་པའི་རྣམ་གཞག་དཀའ་ལས་ཁག་པོ་ཡོད་པ་མ་གཏོགས། ཀུན་རྫོབ་བདེན་པའི་རྣམ་གཞག་དེ་དེ་ཙམ་གྱི་ཁག་པོ་མེད་པའི་བཟོ་འདྲ་ཅིག་དགོངས་ཀྱི་ཡོད་རེད་དེ། དངོས་གནས་བྱས་པ་ཡིན་ན་ཀུན་རྫོབ་བདེན་པའི་རྟེན་འབྲེལ་མི་བསླུ་བའི་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་མི་བསླུ་བའི་གནས་སྟངས་དེ། ཤིན་ཏུ་ཕྲ་བའི་རྟེན་འབྲེལ་དེ་གསལ་པོ་བྱེད་མ་ཐུབ་པ་ཡིན་ན། སྟོང་པ་ཉིད་ཀྱི་དོན་གསལ་པོ་རྟོགས་ཐུབ་ཡ་ཁག་པོ་རེད། དེ་འདྲ་ཡིན་ཙང་རྟེན་འབྲེལ་ཕྲ་མོ་ངེས་པའི་སྔོན་ལ་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་དགོས་ཡ། སྟོང་ཉིད་སྒྲུབ་བྱེད་ཀྱི་རིགས་པ་ལ་བཀོད་ཡ་གི་རྟེན་འབྲེལ་དེ་རྟེན་འབྲེལ་རགས་པ་ཙམ་ཡིན་པ་འང་དེ་འདྲའི་གཞུང་ལས་ཡོང་ཡ་དོན་ཟེར་རེད། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་པོ་དེ། སྟོང་དང་རྟེན་འབྱུང་གཉིས་པོ་དེ་གཅིག་གྲོགས་སུ་གཅིག་འགྲོ་ཚུལ། ལྷག་པར་དུ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བཞེད་གཞུང་ནས་ཡང་། སྣང་བའི་ཡོད་མཐའ་སེལ་ཡ་དང་སྟོང་པའི་མེད་མཐའ་སེལ་ཡ་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་རེད། སྤྱིར་བཏང་ཡོངས་གྲགས་ལ་ཡང་། སྣང་བའི་མེད་མཐའ་སེལ་སྟོང་པའི་ཡོད་མཐའ་སེལ་ཟེར་ནས་གསུང་གི་ཡོད་རེད་པ། བྱས་ཙང་འཇམ་མགོན་བླ་མའི་བཞེད་གཞུང་ལ་ཡང་། སྣང་བའི་ དེ་ནས་ཡོད་མཐའ་སེལ་ཡག་དང་སྟོང་པའི་མེད་མཐའ་སེལ་ཡག་གི་རྣམ་གཞག་དེ། རྟེན་འབྱུང་དང་སྟོང་ཉིད་གཉིས་པོ་དེ་གང་ལྟར་སྒོར་མོ་གཅིག་གི་གཡས་གཡོན་གྱི་ཕྱོགས་སུ་ར་བོ་གཅིག་མཐོང་བ་ན་གཅིག་ངེས་པར་དུ་དེ་མཉམ་དུ་ལ་ཡོད་དགོས་ཡ་ཅིག་དེ་འདྲ་ཡིན་དུས་སྐབས་ལ་ཀུན་རྫོབ་ཀྱི་རྣམ་གཞག་མཐོང་ཡ་དེ། ཀུན་རྫོབ་ཀྱི་རྣམ་གཞག་ཇི་ལྟ་བ་བཞིན་མཐོང་ཡ་དེ། དོན་དམ་པའི་རྣམ་གཞག་ཇི་ལྟ་བ་བཞིན་མཐོང་ཡ་ལས་ལས་སླ་བ་ཡོད་མ་རེད། ལྷག་པར་དུ་སྤྱོད་འཇུག་ནང་གསུངས་པའི་སྤྱོད་འཇུག་ཤེས་རབ་ལེའུ་ནང་ལ་གསུངས་པ་དེ་ཚོ་གོ་དཀའ་བོ་ཞེ་དྲག་རེད། བརྒྱ་ཕྲག་20པའི་འགོ་སྟོད་བརྒྱ་ཕྲག་19པའི་སྨད་དེ་བར་བོད་རང་གི་ནང་ལོགས་ལ་འདི་སྐོར་ལ་ཞེ་པོ་ཅིག་བགྲོ་གླེང་ཆེན་པོ་བྱུང་བ་རེད། འཇུ་མི་ཕམ་པ་དགེ་ལེགས་རྣམ་རྒྱལ་རིན་པོ་ཆེ་དང་། འདན་མ་ཀླུ་ཆུ་དང་བྲག་དཀར་རིན་པོ་ཆེ་དང་ཁོང་ཚོའི་བར་ལ་ཡང་དེ་ཚོའི་བགྲོ་གླེང་གནང་བ་དེ་པོ་ཏི་12-13ཡོད་རེད། ཁོང་ཚོ་ཚང་མ་ལ་མང་ཆེ་བ་ཅིག་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར། དེའི་འགྲེལ་བཤད་སྐྱོན་སྟངས་གཙོ་བོ་ར་ཞིག་དང་དེ་ནས་དེ་ལས་གཞན་པའི་སྤྱོད་འཇུག་ཤེས་རབ་ལེའུ་དེ་བར་ལམ་དེ་ལ་གྲགས་ཆེན་པོ་ཞེ་དྲག་བྱུང་བ་རེད། ལྷག་པར་དུ་ཡང་སྤྱོད་འཇུག་ཤེས་རབ་ལེའུ་གི་གནས་ཚུལ་ཞིབ་ཅིང་ཕྲ་བ་དུས་ཕྱིས་སུ་ད་གསལ་བཤད་གནང་མཁན་དེ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཤེས་རབ་ལེའུའི་ཟིན་བྲིས་ལ་སོགས་པ་དེ་ཚོ་དང་མཐུན་པ་བྱས་ནས་གསུང་བཤད་གནང་མཁན་རྫ་དཔལ་སྤྲུལ་རིན་པོ་ཆེ་ད་ཞེ་པོ་ཅིག་གྲགས་ཆེན་པོ་བྱུང་བ་རེད། ཁོང་གི་སློབ་མ་ཐུབ་བསྟན་ཆོས་ཀྱི་གྲགས་པ་ཡིན་པ་ཡོད་དང་ཁོང་ཚོས་བྱས་ནས་ད་དེ་ནང་ནས་འགྲེལ་པ་ཚོ་གཟིགས་ཀྱི་ཡིན་ན། སྤྱོད་འཇུག་ཤེས་རབ་ལེའུ་གི་ནང་ལ་བདེན་པ་གཉིས་ཀྱི་རྣམ་གཞག་བསྟན་སྟངས་དེ་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ནས་བསྟན་ཚུལ་དང་ཕྲན་བུ་མི་འདྲ་བ་ཡོད་རེད། མི་འདྲ་བ་ཡོད་རེད་ཟེར་ཡ་དེ་འདོད་པ་མི་འདྲ་བ་ཡོད་རེད་ཞུ་བ་མ་རེད་ད། མར་འགྲེལ་བཤད་རྒྱབ་སྟངས་ཀྱི་འགྲོས་དེ་མར་གསུང་སྟངས་ཀྱི་འགྲོས་དེ་མི་འདྲ་བ་ཡོད་དུས་སྐབས་ལ་ཡ། དབུ་མ་ཆ་ཚང་གཟིགས་མྱོང་མཁན་གྱི་གྲྭ་སའི་མཚན་ཉིད་པ་ཅིག་ཡིན་པ་ཡིན་ན་ཡང་། སྤྱོད་འཇུག་ཤེས་རབ་ལེའུ་དེ་གཟིགས་པ་ཡིན་ན་བློ་རྒྱ་ཆེན་པོ་ཞེ་དྲག་ཡོད་རེད། ལྷག་པར་དུ་སྤྱོད་འཇུག་ཤེས་རབ་ལེའུ་གི་ཟིན་བྲིས་དང་། ཨ་ནི་དེའི་སྤྱི་དོན་ལ་སོགས་པ་ཐུབ་བསྟན་ཆོས་ཀྱི་གྲགས་པས་བརྩམས་པ་ཚོ་གཟིགས་པ་ཡིན་ན་དེ་དངོས་གནས་ཡང་དབུ་མའི་སྐོར་ལ་ཡ་བློ་སྐྱེད་གསར་པ་རག་ཡ་ཡོད་པ་ཡོད་རེད་བསམ་འདུག་འོ་ད་དེ་ཡན་ཆད་ད་དེ་འདྲ་ཞིག་བྲིས་པ་བྱས། ད་གཙོ་བོའི་དོན་11པ་བསྔོ་བ་དེ་རེད། དེ་ལ་ཡ། བདག་གིས་བྱང་ཆུབ་སྤྱོད་པ་ལ། འཇུག་པ་རྣམ་པར་བསམས་པ་ཡིས། དགེ་བ་གང་དེས་འགྲོ་བ་ཀུན། བྱང་ཆུབ་སྤྱོད་ལ་འཇུག་པར་ཤོག་བསྔོ་བའི་ལེའུ་གི་ཤོ་ལོ་ཀ་དང་པོ་དེ་རེད། བདག་གིས་བྱང་ཆུབ་སྤྱོད་པ་ལ། འཇུག་པ་རྣམ་པར་བསམས་པ་ཡིས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གཞུང་དང་། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གཞུང་འདིས་བསྟན་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སོགས་པ་ལ་ཡང་ཐོས་བསམ་བྱས་ནས་བསམ་བློ་བཏང་ནས་དགེ་བ་གང་བསྒྲུབས་པ་དེས་ཨ་ནི་སེམས་ཅན་ཐམས་ཅད་བྱང་ཆུབ་སེམས་བསྐྱེད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པར་ཤོག་ཟེར་ནས། བླ་མ་གསེར་གླིང་པས་ད་ཐུགས་སྨོན་གནང་བ་རེད། སྤྱིར་བཏང་བསྔོ་བའི་ལེའུ་བསྔོ་བ་དང་སྨོན་ལམ་ཟེར་ལབ་དགོས་པ་རེད། བསྔོ་བ་དང་སྨོན་ལམ་ཟེར་ཡ་དེ་ད་ང་ཚོས་མཚན་ཉིད་པའི་བཤད་སྟངས་ནང་བཞིན་བྱས་པ་ཡིན་ན་བསྔོ་བ་དང་སྨོན་ལམ་གཉིས་ལ་མོ་གསུམ་ཡོད་ཟེར་ལབ་ན་འགྲིག་གི་རེད། བསྔོ་བ་ཡིན་ན་སྨོན་ལམ་ཡིན་པས་ཁྱབ་པ་རེད། སྨོན་ལམ་ཡིན་ན་བསྔོ་བ་ཡིན་པས་མ་ཁྱབ་པ་རེད། བསྔོ་བ་ཟེར་ཡ་དེ་བསྔོ་བར་བྱ་བའི་རྫས་གང་ཡང་རུང་བ་ཅིག་དགེ་བའི་བྱ་བ་གང་ཡང་རུང་བ་ཅིག་བསྔོ་བའི་གཞི་ལ་བཞག་ནས། དེ་ལ་ཡང་སྨོན་ལམ་གྱི་སྒོ་ནས་འདི་འདྲས་འདི་འདྲས་འདི་འདྲས་འདིའི་འབྲས་བུ་འདི་འདྲས་འདི་འདྲས་འགྲུབ་པར་ཤོག་ཟེར་ནས་ལབ་པ་དེ་ལ་ཡང་བསྔོ་བ་ཟེར་ལབ་དགོས་པ་རེད། བསྔོ་བ་མ་ཡིན་པའི་སྨོན་ལམ་ཟེར་ཡ་དེ་བསྔོ་བྱའི་རྫས་དམིགས་བསལ་གང་ཡང་མེད་པ་བྱས། བསྔོ་བྱའི་རྫས་དམིགས་བསལ་མེད་པ་ལ་ཡང་ཨ་ནི། འདི་འདྲས་འདི་ཡོང་བ་ཤོག་ཟེར་བྱས་ནས་ཡིད་ཀྱི་སྨོན་ལམ་བརྒྱབ་པ་དེ་ལ་ཡང་སྨོན་ལམ་ཡིན་པ་དང་ད་བསྔོ་བ་མ་ཡིན་པ་བྱས། བསྔོ་བ་ཡིན་ན་བསྔོ་བྱའི་རྫས་ཡོད་དགོས་པ་བྱས། ད་ད་ལྟ་སྐབས་འདི་བསྔོ་བྱའི་རྫས་དེ་ག་རེ་རེད་ཟེར་ན། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གཞུང་ལ་ཡང་ཐོས་བསམ་བྱས་པའི་དགེ་བ་དེ་རེད། དེ་འདྲ་བའི་ཐོས་བསམ་བྱས་པའི་དགེ་བ་དེ་ཡིས་དམིགས་ཡུལ་གང་ལ་བསྔོ་བ་རེད་ཟེར་ན། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བྱང་ཆུབ་ཀྱི་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པར་ཤོག་ཅེས་ཟེར་ནས་འདུག་སེ་བསྔོས་པ་ཡིན་པ་རེད། སྤྱོད་འཇུག་རྩ་བའི་ནང་ལ། བདག་གིས་བྱང་ཆུབ་སྤྱོད་པ་ལ་འཇུག་པར་རྣམ་པར་བརྩམས་པ་ཡིས་ཟེར་ནས་ཡོད་རེད། ད་ལྟ་འདིའི་ནང་ན་བདག་གིས་བྱང་ཆུབ་སྤྱོད་པ་ལ་འཇུག་པར་རྣམ་པར་བརྩམས་པ་ཡིས། དེ་བྱེད་པར་འཇུག་དགོས་ཡ་དེ། བླ་མ་གསེར་གླིང་པས་སྤྱོད་འཇུག་བརྩམས་ཀྱི་ཡོད་མ་རེད་བ། བླ་མ་གསེར་གླིང་པས་སྤྱོད་འཇུག་ལ་དགོངས་པ་བཞེས་ནས་ཚུར་བསྡུས་པ་རེད་མ་གཏོགས། ཨེ་ཙང་བརྩམས་པ་ཡིན་ཟེར་དེ་མ་ལབ་པ་རེད། བྱས་ཙང་ང་རང་ཚོས་ནམ་རྒྱུན་ཁ་འདོན་རབ་དེ་འདྲ་བྱས་ནས་འདོན་པའི་སྐབས་ལ་ཡ། བདག་གིས་བྱང་ཆུབ་སྤྱོད་པ་ལ་འཇུག་པ་རྣམ་པར་བརྩོན་པ་ཡིས། ངས་རྒྱལ་བ་རིན་པོ་ཆེས་དམ་པ་དེ་གསུང་གི་ཡོད། བརྩམས་པ་ཡིས་ཟེར་ཡ་དེ། ཞི་བ་ལྷས་གསུངས་པ་དེ་འགྲིག་གི་ཡོད་རེད་དེ། ང་རང་ཚོས་ད་བརྩམ་གི་ཡོད་མ་རེད་པ། བྱས་ཙང་བྱང་ཆུབ་སྤྱོད་པ་ལ་འཇུག་པ་རྣམ་པར་བརྩོན་པ་ཡིས་ཟེར་ཚིག་དེ་བསྒྱུར་ནས་འདོན་དགོས་པ་རེད། བྱས་ཙང་དེ་འདྲས་ཀྱི་ཚིག་བསྒྱུར་དགོས་ཡ་མང་པོ་ང་རང་ཚོས་ནམ་རྒྱུན་ཞལ་འདོན་ར་བ་དེ་འདྲ་སོ་སོའི་ཞལ་འདོན་ར་བ་དེ་འདྲ་གནང་པའི་སྐབས་ཡིན་ན། དེ་ཚིག་དེ་མ་བསྒྱུར་བ་ཡིན་ན། དེ་བསམ་བློ་མ་བཏང་པ་ཡིན་ན་ད་ག་རེད་པ་མ་གཏོགས་བསམ་བློ་བཏང་པ་ཡིན་ན་མི་བདེ་བ་མང་པོ་ཡོད་རེད། ལམ་རིམ་ཉམས་མགུར་རབ་ཅིག་གི་ཁ་འདོན་འདོན་གྱི་ཡོད་པ་ཡིན་ན། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་རེད་ཅེས་ད་འདུས་ཀྱང་དེ་ཅང་ཙལ་ལོ། ང་རང་ཚོ་ཉམས་ལེན་བྱེད་ཀྱི་ཡོད་རེད་ཡོད་མ་རེད། བྱེད་ཀྱི་ཡོད་ན་ནི་འགྲིག་ཡོད་རེད་བ། བྱས་ཙང་ངས་རྒན་རིན་པོ་ཆེ་འདི་ཞལ་འདོན་གསུང་དུས་སྐབས་ལ་ཡ། རྗེ་བཙུན་བླ་མའི་ཉམས་ལེན་འདི་ལྟར་མཛད། ཐར་འདོད་བདག་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་འདུག་གསུང་གི་རེད། རྣལ་འབྱོར་ངས་ཉམས་ལེན་འདི་ལྟར་བྱེད་ཟེར་ཡག་གི་ཚབ་ལ་ཡ། རྗེ་བཙུན་བླ་མའི་ཉམས་ལེན་འདི་ལྟར་མཛད། ཐར་འདོད་བདག་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་བ་ཡིན་ད། རང་གི་བསམ་བློ་བཏང་ཡག་དང་ཏག་ཏག་འགྲིག་པར་བྱོས་རེད་བ། ད་ག་ནང་བཞིན་བདེ་སྨོན་གྱི་ནང་ལོགས་ལ་ཡ། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་འགའ། བརྩེ་བའི་དབང་གིས་ཇི་ལྟར་ནུས་བཞིན་བརྗོད། རྗེ་རིན་པོ་ཆེས་དེ་གསུངས་པ་རེད་བ། བྱས་ཙང་རྒན་རིན་པོ་ཆེས་ཞལ་འདོན་གནང་པའི་སྐབས་ལ་ཡ། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་འགའ། དད་པའི་དབང་གིས་ཇི་ལྟར་གསུངས་བཞིན་བརྗོད། དད་པའི་དབང་གིས་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་འདི་ལྟར་མར་ཀློག་གི་ཡིན། བརྗོད་ཀྱི་ཡིན། དེ་ཟེར་བ་བྱས། བདག་གིས་བྱང་ཆུབ་སྤྱོད་པ་ལ་འཇུག་པ་རྣམ་པར་བརྩམས་པ་ཡིས་ཟེར་ཏེ། ནམ་རྒྱུན་ང་ཚོ་འདོན་པའི་སྐབས་ལ་ཡ་ད་ཚོགས་ར་བ་དེ་འདྲ་ཡིན་ན་ནི་གཞུང་གི་སྒྲིག་ལམ་ག་རེ་ཡིན་པ་དེ་འདོན་འགྲོ་གི་རེད་བ། དེ་མ་གཏོགས་གཞན་བསམ་བློ་གཏོང་མཁན་ཅིག་ཡིན་ན། བརྩམས་པ་ཞེས་པ་དེ་བསྟན་བཅོས་བརྩམས་པའི་དོན་དག་རེད་བ། སྐབས་འདི་འཇུག་པ་རྣམ་པར་བརྩོན་པ་ཡིས་བྱང་ཆུབ་སྤྱོད་པ་ལ་ཐོས་བསམ་གྱི་བརྩོན་པ་བྱས་པ་དེ་བསྔོ་བ་བྱས་པ་ཡིན་ན། ཨ་ནི་དེ་ཡིས་ཁ་ནས་ལབ་ཡག་དང་སེམས་ལ་བསམ་བློ་བཏང་ཡག་གཉིས་ཆ་ལ་གཅིག་པ་ཆགས་ཀྱི་རེད་བ། ད་དེའི་རྗེས་ལ་གསེར་གླིང་གི་བླ་མ་ཆོས་འབྱུང་པས་གུས་པ་ལྡན་པའི་སློབ་མ་ཀ་མ་ལ་རཀྵི་ཏ་དང་དི་པཾ་ཀར་ཤྲཱི་ཛྙཱ་ནས་གསོལ་བ་བཏབ་ནས། སྤྱོད་པ་ལ་འཇུག་པའི་གཙོ་བོའི་དོན་11བསྡུས་པ་རྫོགས་སོ། རྒྱ་གར་གྱི་མཁན་པོ་དི་པཾ་ཀར་དང་བོད་ཀྱི་ལོ་ཙཱ་བ་སུ་ཏྲེན་བྱ་བས་བསྒྱུར་བའོ་ཟེར་བྱས་ནས་ད་དེ་མཛད་བྱང་དང་བསྒྱུར་བྱང་དེ་རེད། གསེར་གླིང་བླ་མ་གི་མཚན་ལ་ཡ། ཆོས་གྲགས་ཞུས་པ་དང་ཆོས་འབྱུང་ཞུས་པ་གཉིས་སྣ་ཚོགས་ཅིག་ཡོང་གི་འདུག་མང་ཆེ་བ་ཅིག་ལ་གསེར་གླིང་བླ་མ་ཆོས་གྲགས་ཟེར་བྱས་ནས། ད་ལྟ་མངོན་རྟོགས་རྒྱན་གྱི་འགྲེལ་པའི་མཇུག་དེ་བ་ལ་ཡ་གསེར་གླིང་བླ་མ་ཆོས་གྲགས་ཟེར་ནས་ཡོད་རེད། གང་ལྟར་ཆོས་གྲགས་དང་ཆོས་འབྱུང་གཉིས་པོ་དེ་བླ་མ་གཅིག་རང་ཡིན་ས་རེད། གང་ཡིན་ཟེར་ན་ཇོ་བོ་རྗེ་གི་བླ་མ་ཡིན་མཁན་གྱི་གསེར་གླིང་གི་བླ་མ་དེ་ལ་ཡ་གཅིག་མ་གཏོགས་ཡོད་མ་རེད། ཆོས་གྲགས་དང་ཆོས་འབྱུང་གཉིས་པོ་དེ་ལོགས་ཀ་ཡིན་པ་གོ་དགོས་པ་མ་རེད། ཁོང་ལྟ་བའི་ཆ་ནས་སེམས་ཙམ་པ་ཅིག་རེད་ཤག་ཁོང་གིས་བརྩམས་པའི་མངོན་རྟོགས་རྒྱན་གྱི་འགྲེལ་པ་དེ་ཡང་མངོན་རྟོགས་རྒྱན་སེམས་ཙམ་དུ་འགྲེལ་བ་རེད། ད་ལྟ་འདི་དོན་བསྡུས་པ་དེ་དོན་11ལ་བསྡུས་པ་དེ་ཞུ་མཁན་དེ་ཁོང་གི་སློབ་མ་ཀ་མ་ལ་རཀྵི་ཏ། པདྨ་སམ་བྷ་ཝ་དང་དི་པཾ་ཀར་ཤྲཱི་ཛྙཱ། དི་པཾ་ཀར་ཤྲཱི་ཛྙཱ་ད་ཇོ་བོ་རྗེ་རང་རེད། གསོལ་བ་བཏབ་ནས་སྤྱོད་པ་འཇུག་ཏུ། ད་རྒྱ་གར་གྱི་མཁན་པོ་དི་པཾ་ཀར་མར་མེ་མཛད། བོད་ཀྱི་ལོ་ཙཱ་བ་སུ་ཏྲེན་བྱ་བས་ད་ཕལ་ཆེར་ཇོ་བོ་རྗེ་བོད་ལ་བཞུགས་པའི་སྐབས་ལ་བསྒྱུར་གནང་ཡོད་རྒྱུ་རེད་བསམ་གྱི་འདུག་ད་འདུག་སེ་བསྒྱུར་བྱང་བྱས། ད་འདུག་སེ། དེའི་དོན་ད་ཕལ་ཆེར་དེ་འདྲ་ཅིག་གིས་བྲིས་པ་བྱས་ན་འགྲིག་གི་ཡོད་པ་འདྲ། ད་དེའི་ཞུ་ས་དེ་ལ་དོན་11ག་འདྲས་སེ་བསྡུས་པ་དེ། བླ་མ་གསེར་གླིང་པ་རང་གིས་དོན་11གི་དོན་དག་དེ་གསུངས་ཡོད་མ་རེད། བྱས་ཙང་དོན་11དེ་གྲངས་ཀ་དེ་གསུངས་ཡོད་རེད། བྱས་ཙང་དོན་དག་དེ་མ་གསུངས་པ་ཡིན་ཙང་། ངས་ཀྱི་ཚོད་དཔག་ར་བ་བྱས་ནས། ད་རེས་མར་ཞུས་པའི་སྐབས་ལ་ཡང་དོན་11ཚོད་དཔག་ར་བྱས་ཞུ་གི་ཡོད། ད་དེ་མཐའ་གཅིག་ཏུ་ད་རང་ངེས་པ་བྱེད་དགོས་རེད་ཞུ་ཡོད་མ་རེད། དེ་ཁྱེད་རང་ཚོས་གཟིགས་བྱས། སྤྱོད་འཇུག་རྩ་བ་ལ་གཟིགས། སྤྱོད་འཇུག་རྩ་བ་ནས་ཚུར་འགྲེལ་པ་གང་ཡང་རུང་བ་ཅིག་ནས་གཟིགས། དེ་ནས་ཚུར་ནི་དོན་11དེ་འདི་འདྲ་ཅིག་བསྡུས་པ་ཡིན་ན་འགྲིག་གི་འདུག་གས་གཟིགས་པ་ཡིན་ན་སོ་སོ་སོའི་གོ་བ་ཅིག་རྙེད་ཀྱི་རེད་བ། ད་དེ་ངས་དོན་11དེ་ག་འདྲས་བྱས་ནས་ཚོད་དཔག་ཞུས་པ་རེད་ཟེར་ན། གཙོ་བོའི་དོན་དང་པོ་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་ནས་དེ་བཞག་པ་རེད། གཙོ་བོའི་དོན་དང་པོ་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར། དེ་ལ་ཡང་ཤོ་ལོ་ཀ་གཅིག་དལ་འབྱོར་ནི་ཤིན་ཏུ་རྙེད་པར་དཀའ། ཁྱེད་རང་ཚོའི་ཕྱག་ལ་ཡོད་པའི་དེབ་དེ་ལ་གཟིགས་པ་ཡིན་ན་ ཤོག་གྲངས་གཉིས་པའི་མགོ་དེ་ལ་ཡོད་རེད། ཤོག་གྲངས་གཉིས་པའི་མགོ་དེ་ལ་ཡོད་པའི་ཤོ་ལོ་ཀ་དང་པོ་དེ། ཟླ་བའི་གདན་ལ་སྙིང་པོ་ལེན་པའི་ཕྱིར་བསྐོར་བ་ཟེར་ནས་གཙོ་བོའི་དོན་དང་པོ་དེ་བཞག་པ་ཡིན། ད་དེ་བསྡུས་བསྡུས་བསྡུས་བྱས་བསྒྱུར་གནང་ན། དེ་ནས་གཙོ་བོའི་དོན་གཉིས་པ་དེ། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པ་ཟེར་ནས་བཞག་པ་ཡིན། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པ། དེ་ཡི་ཤོག་གྲངས་གསུམ་པའི་ནང་ལ་ཇི་ལྟར་མཚན་མོའི་མུན་ནག་སྤྲིན་རུམ་ན་ཟེར་ཡ། དེ་ནས་མར་འགོ་བཙུགས་ནས། དེ་ནས་ཤོ་ལོ་ཀ་བཞི། ཤོག་གྲངས་དྲུག་པའི་འོག་གི་བར་དུ། སྡུག་བསྔལ་བརྒྱ་ཕྲག་ཤུགས་འདོན་ཅིང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ་ཟེར་བར་དུ་ཤོ་ལོ་ཀ་བཞི་པོ་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ་ཟེར་ནས་གཙོ་བོའི་དོན་གཉིས་པ་དེ་བཞག་པ་ཡིན། ད་རྩ་བའི་དོན་གསུམ་པ་དེ་བྱང་ཆུབ་ཀྱི་སེམས་བཟུང་བའི་ཚུལ་ཟེར་ནས་བཞག་པ་ཡིན། བྱང་ཆུབ་སེམས་བཟུང་བའི་ཚུལ་ཟེར་ཡ་དེ་རིན་ཆེན་སེམས་འདི་གཟུང་བར་བྱ་བའི་ཕྱིར་ཟེར་ཡ། དེ་ནས་མར་འགོ་བཙུགས་བྱས་ཇི་ལྟར་སྔོན་གྱི་བདེ་གཤེགས་ཟེར་ཡ་ལ་སོགས་པའི་ཤོ་ལོ་ཀ་གསུམ། ད་འདི་ཤོག་གྲངས་བརྒྱད་པའི་བར་དུ་འགྲོ་གི་འདུག་ཤོ་ལོ་ཀ་གསུམ་པོ་དེ་བྱང་ཆུབ་ཀྱི་སེམས་བཟུང་བའི་ཚུལ་ཟེར་ནས་རྩ་བའི་དོན་གསུམ་པ་དེ་བཞག་པ་ཡིན། ད་རྩ་བའི་དོན་བཞི་པ་དེ་སྤྱོད་པ་ལ་བསླབ་དགོས་པར་བསྟན་པ་ཟེར་ཡ་ཅིག་སྤྱོད་པ་ལ་བསླབ་དགོས་པར་བསྟན་པ་ཟེར་ཡ་དེ། རྒྱལ་བའི་སྲས་ཀྱིས་དེ་ལྟ་བུར་ཟེར་ཏེ་ཤོག་གྲངས་དགུ་པ་ལ་ཡོད་པ་དེ་ཤོ་ལོ་ཀ་གཅིག་དེ་ཡི་རྩ་བའི་དོན་བཞི་པ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་དགོས་པར་བསྟན་པ་ཟེར་ཡ་དེ་བཞག་པ་ཡིན། དེ་ནས་རྩ་བའི་དོན་ལྔ་པ་དེ་བག་ཡོད་བསྟན་པ་བཞག་པ་ཡིན། བག་ཡོད་བསྟན་པ་ཟེར་ཡ་དེ་ཤོ་ལོ་ཀ་བཞི། ཤོག་གྲངས་10པའི་ནས་བསླབ་པ་བསྲུང་བར་འདོད་པ་ཡིས་ཟེར་ཡ། དེ་ནས་མར་བྱས་ནས། ཤོག་གྲངས་12ཀྱི་སྲོག་གི་ཕྱིར་ཡང་མི་གཏོང་ངོ་ཟེར་ཡ་དེའི་བར་དུ་ཤོ་ལོ་ཀ་བཞི་པོ་དེ་བག་ཡོད་བསྟན་པ་ཟེར་ཡ་དེ། རྩ་བའི་དོན་ལྔ་པ་དེ་བག་ཡོད་བསྟན་པ་ཟེར་ཡ་དེ་ལ་བཞག་པ་རེད། ད་རྩ་བའི་དོན་དྲུག་པ་དེ་བཟོད་པ་བསྟན་པ་ཟེར་ནས་བཞག་པ་ཡིན། བཟོད་པ་བསྟན་པ་ཟེར་ཡ་དེ་ཤོག་གྲངས་13ལ་སླེབས་ཀྱི་འདུག་བསྐལ་པ་སྟོང་དུ་བསགས་པ་ཡིས་ཟེར་ཡ་དེ་ནས་མར་བྱས་ནས་སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ས་དེའི་བར་དུ་ཤོ་ལོ་ཀ་གཉིས། དེ་བཟོད་པ་བསྟན་པ་ཟེར་ནས་རྩ་བའི་དོན་དྲུག་པ་དེ་བཞག་པ་ཡིན། ད་རྩ་བའི་དོན་བདུན་པ་དེ་བརྩོན་འགྲུས་བསྟན་པ་ཟེར་ནས་བཞག་པ་ཡིན། རྩ་བའི་དོན་བདུན་པ་བརྩོན་འགྲུས་བསྟན་པ་བཞག་དུས་སྐབས་ལ་དེ་ལྟར་བཟོད་པས་བརྩོན་འགྲུས་བརྩམས་ཟེར་ཡ་དེ་ནས་མར་བྱས་ནས་ཤོག་གྲངས་14གི་མཐའ་ལ་ཡོད་པ་དེ་ནས་མར་བྱས་ནས། བདག་དང་གཞན་དུ་བརྗེ་བར་བྱེད་ཟེར་ཡ་དེའི་བར་དུ་ཤོ་ལོ་ཀ་གཉིས་དང་ཕྱེད་ཀ། དེ་ཡི་བརྩོན་འགྲུས་བསྟན་པ་དེ་རྩ་བའི་དོན་བདུན་པ་དེ་ལ་བཞག་པ་རེད། ད་དེ་ནས་རྩ་བའི་དོན་བརྒྱད་པ་དེ་བསམ་གཏན་བསྟན་པ་དེ་བཞག་པ་ཡིན། བསམ་གཏན་བསྟན་པ་ཟེར་ནས་བཞག་པ་ཡིན། བསམ་གཏན་བསྟན་པ་དེ་ཤོག་གྲངས་17གི་འདི་ལྟར་བརྩོན་འགྲུས་བསྐྱེད་ནས་ནི་ཟེར་ཡ་དེ་ནས་མར་བྱས་ནས་ཤོ་ལོ་ཀ་གསུམ། ཤོ་ལོ་ཀ་གསུམ་དེ་བསམ་གཏན་བསྟན་པ་བྱས་ནས། འདུག་སེ་བྱས་ནས་བཞག་པ་ཡིན། ཆགས་པས་མཁས་པས་འདི་ལྟར་སྤྱད་པར་བྱ་ཟེར་ཡ་དེའི་བར་དུ་ཤོག་གྲངས་21གི་ནང་ན། དེའི་བར་དུ་ཤོ་ལོ་ཀ་གསུམ་པོ་དེ་བསམ་གཏན་བསྟན་པ་བྱས་ནས་དོན་ཚན་བརྒྱད་པ་དེ་བཞག་རྩ་བའི་དོན་བརྒྱད་པ་དེ་བཞག་པ་རེད། ད་དེའི་རྗེས་ལ་རྩ་བའི་དོན་དགུ་པ་དེ། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་དེ་རེད། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་དེ། སྤྱོད་འཇུག་རྩ་བའི་ནང་ལ་ལེའུ་ལོགས་ཀ་ཡོད་མ་རེད། གཞན་ད་ལྟ་གོང་དུ་ཕྱིན་པ་བྱས་སྤྱོད་འཇུག་རྩ་བ་དང་གཅིག་པ་གཅིག་པ་རེད་ཅིག་རེད། ད་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་དེ། རྩ་བའི་དོན་དགུ་པ་དེ་ལ་བཞག་ནས། དེ་ལ་ཡང་ཤོ་ལོ་ཀ་བཞི། བདག་ཉིད་སྐྱོན་བཅས་གཞན་ལ་ཡང་ཟེར། དང་དེབ་ཀྱི་ཤོག་གྲངས་22ནས་འགོ་བཙུགས་བྱས། བདག་གིས་མཉམ་པར་བཞག་པ་ཡིད་ནི་བརྟན་པོར་གཟུང་བར་བྱ་ཟེར་བར་དུ་ཤོ་ལོ་ཀ་25། ཤོག་གྲངས་25དེའི་བར་དུ་ཤོ་ལོ་ཀ་བཞི། དེ་བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྦྱོང་ཚུལ་ཟེར་ཏེ། རྩ་བའི་དོན་དགུ་པ་དེ་བཞག་པ་རེད། ད་དེའི་རྗེས་སུ་རྩ་བའི་དོན་10པ་དེ་ཤེས་རབ་བསྟན་པ་བཞག་པ་རེད། དེ་ལྟར་དེ་དག་ཐམས་ཅད་ཀྱང་ཟེར་ཡ་དེ་ནས་མར་བྱས་ནས་ཤེས་རབ་བསྟན་པ། དེ་ལ་ཡང་ཤོ་ལོ་ཀ་གསུམ་དང་ཕྱེད་ཀ། ཤོ་ལོ་ཀ་གསུམ་དང་ཕྱེད་ཀ་བཅས་ཤེས་རབ་བསྟན་པ་ཟེར་ཡ་དེ་བཞག་བྱས་འདུག་ཟིན་འདྲ། ད་དོན་ཚན་11པ་དེ་བསྔོ་བ་བསྟན་པ་ཟེར། ད་བསྔོ་བ་ཟེར་ལབ་བྱ་འགྲིག་གི་ཡོད་རེད། བསྔོ་བ་བསྟན་པ། ད་བསྔོ་བ་དེ་རེད། དོན་ཚན་11པ་དེ། དེ་ལ་ཡང་ཤོ་ལོ་ཀ་གཅིག་བདག་གིས་བྱང་ཆུབ་སྤྱོད་པ་ལ་ཟེར་ཡག་གི་ཤོ་ལོ་ཀ་གཅིག་བྱས། འོ་འདུག་སེ་བྱས་ནས་ཤོ་ལོ་ཀ་24དེ་རྩ་བའི་དོན་ཚན་11ལ་ངས་འདུག་སེ་ཚོད་དཔག་བྱས་ནས་བསྡུ་སྟངས་དེ་འདི་འདྲ་ཞིག་བསྡུས་ཡོད་ཞུ་ཡ་ཡིན། ད་ཡིན་ན་ཡང་ཁྱེད་རང་ཚོས་སོ་སོ་སོས་སློབ་སྦྱོང་བྱེད་མཁན་དགོངས་པ་བཞེས་མཁན་ཡིན་ན། དོན་ཚན་11་དེ་ཚིག་གསལ་པོ་ཡོད་རེད། ད་དོན་ཚན་11་དེ་ག་འདྲས་སེ་མ་དགོས་དང་མ་དགོས་དེ་རང་རང་སོ་སོའི་དགོངས་པ་བཞེས་ནས་འགྲེལ་པ་བསྐྱོན་ནས་འགྲིག་གི་རེད་བ། ང་འདུག་སེ་བྱས་ནས་ད་ད་རེས་འདི་མོས་ཡུལ་ཆེན་སྨོན་ལམ་ཆེན་མོའི་སྐབས་ལ་སྤྱོད་འཇུག་ཅིག་བཤད་ཐུབ་ན་ཟེར་ད་ལོ་ཁ་ཤས་སྔོན་ནས་རེ་འདུན་བྱུང་བསྡད་པ་རེད། ནས་སྤྱོད་འཇུག་གཞུང་རྒྱ་ཆེན་པོ་རེད། ལེའུ་10་དང་། ད་ད་ལྟ་ང་རང་ཚོ་ཡུལ་ཕྱིན་པའི་སྤྱོད་འཇུག་རྩ་བ་འདི་ནང་ལ་ཤོ་ལོ་ཀ་900་མ་ཟིན་ཙམ་ཡོད་རེད། དེ་འདྲ་ཡིན་དུས་ཁོ་ད་ཉི་མ་ཁ་ཤས་ནང་ལ་བཤད་ཐུབ་ཡ་མེད་པ་རེད། དེ་ཡིན་ཙང་དེ་ཡི་ད་དོད་ཟིན་ན་མི་འདུག་ཚབ་རབ་དེ་ལ་ཡ། གསེར་གླིང་བླ་མ་ཆོས་སྐྱོང་གི་དོན་བསྡུས་ཆེ་ཆུང་གཉིས་ཡོད་པའི་ནང་ནས་དོན་བསྡུས་ཆུང་བ་དེ་ད་དུས་ཚོད་ཐུང་ཐུང་ནང་སྟབས་བདེ་པོ་མེད་འགྲོ་བསམ་དུ་བྱས་ནས་མཆན་བྱས་གོ་སྐབས་བྱུང་གི་རེད། དེ་ཡང་ད་རེས་ཆོ་འཕྲུལ་སྨོན་ལམ་གྱི་ཉེ་བའི་ཉིན་མོ་དེ་ཚེས་15འི་ཉིན་མོ་དེ་མཇུག་སྡོམ་བྱེད་ཐུབ་པ་ཡག་པོ་བྱུང་སོང་། ད་ཆོས་ལ་དོན་གཉེར་ཡོད་མཁན་དེ་འདྲ་ཡིན་པ་ཡིན་ན། གཞུང་ཆེན་མོ་ལ་སློབ་གཉེར་བྱེད་མཁན་ཡིན་ནའི་འདྲ་འདུག་གཞུང་ཆེན་མོ་ལ་སློབ་གཉེར་བྱེད་ཡག་གི་གོ་སྐབས་མེད་མཁན་ཡིན་ནའི་འདྲ་འདུག་སུ་ཡིན་ནའི་སྤྱོད་འཇུག་དེ་སློབ་སྦྱོང་བྱས་པ་ཡིན་ན། གལ་སྲིད་བོད་སྐད་མ་ཤེས་པ་ཡིན་ན་ཡང་སྐད་ཡིག་གཞན་པ་མང་པོའི་ནང་ལ་སྤྱོད་འཇུག་དེ་ཡོད་རེད། ཨིན་ཇི་ནང་ལ་ཡོད་རེད། ཧིན་དི་ནང་ལ་ཡོད་རེད། རྒྱ་གར་གྱི་ས་གནས་སྐད་ཡིག་གཞན་པ་མ་ར་ཁྲི་ལ་སོགས་པ་ཚོ་ནང་ལ་ཡོད་རེད། དེ་ཚོ་རང་གི་སྐད་ག་རེ་ཤེས་པ་ནང་བཞིན་བྱས་ནས་སྤྱོད་འཇུག་སློབ་སྦྱོང་བྱས་པ་ཡིན་ན། དངོས་སུ་ཉིན་རེ་ཉིན་རེའི་མི་ཚེ་ནང་ལ་ཐད་ཀར་ལག་ལེན་ལ་བསྟར་ཐུབ་ཡག་གི་ཉམས་ལེན་གྱི་གནད་མང་པོ་ཡོད་རེད། དེ་འདྲ་ཡིན་ཙང་། ཁྱིམ་པ་ཕོ་མོ་སྐྱ་སེར་སུ་དང་སུ་ཡིན་ནའི་སྤྱོད་འཇུག་སློབ་སྦྱོང་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་མོས་ཡུལ་སྨོན་ལམ་ཆེན་མོ་ཟེར་ནས་ཆོ་འཕྲུལ་ཟླ་བའི་སྐབས་ལ་ཡང་འདི་སྒྲོལ་མ་ལྷ་ཁང་ནང་ལ་སྨོན་ལམ་ཚོགས་ཡག་དང་། མང་ཚོགས་ཀྱིས་ཕྱག་མཆོད་འབུལ་ལ་སོགས་པ་དགེ་བའི་བྱ་བ་རྒྱ་ཆེན་པོ་སྒྲུབ་ཡག་གི་གོ་སྐབས་བཟང་པོ་ཅིག་བསྐྲུན་པ་དེ་ཞེ་དྲག་ཡག་པོ་རེད། དེ་ལ་ཡང་རྗེས་སུ་ཡི་རང་ཡོད། ཆོ་འཕྲུལ་ཟླ་བ་ཟེར་བྱས་ནས་ཟླ་བ་དེ་ཞེ་དྲག་གི་གལ་ཆེན་པོ་ཞིག་རེད། ད་ཚང་མས་ཕལ་ཆེར་ཤེས་ཀྱི་ཡོད་མདོག་ཁ་པོ་རེད། ཆོ་འཕྲུལ་ཟླ་བ་ཟེར་ནས་བཏགས་དགོས་ཡ་དེ། ཟླ་བ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཛད་པ་ཆེན་པོ་བཞིའི་ནང་ཚན་གྱི་མཉན་དུ་ཡོད་པ་ཆོ་འཕྲུལ་ཆེན་པོ་བསྟན་པའི་མཛད་པ་དེ་མཛད་པའི་དུས་ཚོད་དེ་འཁེལ་གྱི་ཡོད་རེད། བྱས་ཙང་དགེ་བ་དང་མི་དགེ་བ་དེ་ཚོ་སྟོབས་ཆེ་བའི་འགྲོ་ཡག་ལ་ཡ། དུས་ཀྱི་སྒོ་ནས་བཞག་པ་ཡིན་ན། ཚེས་བཟང་དུས་བཟང་དང་། ལྷག་པར་དུ་ཀྱི་སངས་རྒྱས་ཀྱི་མཛད་པ་12་ལ་སོགས་གང་ཡང་རུང་བ་བསྟན་པའི་དུས་ཚོད་དང་བསྟུན་ནས་བྱས་པ་ཡིན་ན། དགེ་བའི་འགྱུར་ཁྱད་ཆེ་བ་ཡོད་ཡ་ཡིན་ཙང་། ད་སྨོན་ལམ་སྐབས་ལ་ཡ། མཆོད་པ་ཆུང་ཆུང་ཅིག་མ་གཏོགས་མ་ཕུལ་བ་ཡིན་ན་ཡང་། དུས་ཚོད་ཀྱི་བྱིན་རླབས་ཀྱི་དབང་གིས་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་ཐོབ་ཡ་ཡིན་དུས་སྐབས་ལ། སྨོན་ལམ་གྱི་རིང་ལ་ཡ་ཕྱག་མཆོད་འབུལ་བྱེད་མཁན་དང་། ཁ་འདོན་དགེ་སྦྱོར་བྱེད་མཁན་དང་ཚོགས་བསགས་སྒྲིབ་སྦྱང་བྱེད་མཁན་ཚང་མ་ལ་ཞེ་དྲག་ཡག་པོ་བྱུང་ཡོད་རེད། རྗེས་སུ་ཡི་རང་ཡོད། ཆོ་འཕྲུལ་དུས་ཆེན་ཟེར་ཡག་གི་སངས་རྒྱས་ཀྱི་ཆོ་འཕྲུལ་བསྟན་པའི་མཛད་པའི་སྐོར་དེ་ཞིབ་ཚགས་པོ་མདོ་མཛངས་བླུན་གྱི་ནང་ལ་ཡོད་རེད། ཚེས་པ་1་ནས་ཚེས་པ་15་བར་ཉི་མ་རེ་བཞིན་དུ་ག་རེ་ག་རེ་གནང་བ་དེ། དེ་ད་ག་ནང་བཞིན་འདུལ་བ་དང་རྒྱ་ཆེར་རོལ་པ་དང་། མྱང་འདས་དང་སིལ་བུ་དང་ཕྲན་ཚེགས་ཚོའི་ནང་ལས་ཕྱོགས་ཕྱོགས་སུ་ཡོང་གི་རེད། མཛད་བྱ་དཔག་བསམ་འཁྲི་ཤིང་ནང་ལས་ཡོད་རེད། ད་གང་ལྟར་ཆོ་འཕྲུལ་བསྟན་པའི་དུས་དེ་ད་ངས་ལོ་གྲངས་ངེས་པ་རྙེད་པ་ཞིག་དྲན་གྱི་མི་འདུག་སྟེ། སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་ནས་ལོ་བརྒྱད་དགུ་ཕྱིན་པའི་རྗེས་ལ་རེད། སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་བསྐོར་འདུག་བྱས་པའི་སྐབས་ལ། རྒྱ་གར་ལ་ཡང་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་ཞེ་དྲག་གི་གྲགས་ཆེན་པོ་དང་ཚང་མས་དད་མོས་ཞུ་ཡག་ཆགས་པ་ཡིན་ཙང་། དེའི་སྔོན་ལ་ཡོད་པའི་ཕྱི་རོལ་པའི་སྟོན་པ་དེ་ཚོས་ ད་ཉམས་རག་པ་ཐག་འགྲོ་གི་ཡོད་རེད། སྔས་མ་ཡིན་ན་ཕྱི་རོལ་པའི་སྟོན་པ་དེ་བྱས་དེ་རྒྱལ་པོ་ཡིན་ནའི་རེད། ཕྱུག་པོ་ཡིན་ནའི་རེད། ཚང་མས་ད་སྦྱིན་བདག་ཞུ་ས་དང་གུས་བཀུར་ཞུ་ས་དེ་ཁོ་ཚོ་མ་གཏོགས་ཡོད་མ་རེད་པ། ད་སངས་རྒྱས་བྱོན་པ་ནས་བྱས་ནས་ཁོ་ཚོའི་གྲུབ་མཐའ་དང་མི་མཐུན་པའི་ཆོས་གསར་པ་ཅིག་བསྟན་པར་བརྟེན་ནས། ཨ་ནི་རབ་བྱུང་མཁན་ཡིན་ནའི་མང་ཤོས་ནང་པའི་ནང་འགྲོ་ཡ་དང་། རྒྱལ་པོ་མང་ཆེ་བ་སངས་རྒྱས་ཀྱི་རྗེས་འཇུག་དེ་ནས་མི་ཕྱུག་པོ་མང་ཆེ་བ་ནཱ་གར་སེठ་གང་མང་ཆེ་བ་སངས་རྒྱས་ཀྱི་སྦྱིན་བདག་ལུ་ཆགས་དུས་སྐབས་ལ་ཁོ་ཚོ་བློ་མི་བདེ་བ་བྱུང་ནས། ད་སངས་རྒྱས་དང་མཉམ་དུ་ལ་རྫུ་འཕྲུལ་གྱིས་དེ་ཅིག་འགྲན་པ་ཡིན་ན། རྫུ་འཕྲུལ་ཆེ་ཆུང་གིས་འགྲན་པ་ཡིན་ན། ཕྱི་རོལ་པ་བྱས་ཏེ་བསམ་གཏན་གྱི་དངོས་གཞི་ཐོབ་པ་ཡིན་ཙང་རྫུ་འཕྲུལ་སྒྲུབ་ཡོད་རེད། རྫུ་འཕྲུལ་འདྲ་མི་འདྲ་བསྟན་ཤེས་མཁན་དེ་འདྲ་མང་ཆེ་བ་རེད། སྟོན་པ་དྲུག་ཡོད་རེད། ད་སྟོན་པ་དྲུག་གི་མཚན་ཞུ་གི་བསྡད་ན་བྱས་པ་ཟེར་མཁན་མི་འདུག་དགོས་ཡ་གང་ཡང་མི་འདུག་ད་སྟོན་པ་དྲུག་པོ་དེ་གྲོས་བྱས་ནས་ད་ང་ཚོ་གང་ཡིན་ཟེར་ན། སངས་རྒྱས་བཅོམ་ལྡན་འདས་དུས་དགོས་པ་དང་རྒྱུ་མཚན་མེད་པ་ལ་ཡ་རྫུ་འཕྲུལ་བསྟན་གནང་གི་ཡོད་མ་རེད་པ། སངས་རྒྱས་ཀྱིས་རྫུ་འཕྲུལ་བསྟན་པའི་སྐབས་སུ་ཞེ་དྲག་ཉུང་ཉུང་རེད། དེ་ཡིན་ཙང་ད་སངས་རྒྱས་ལ་རྫུ་འཕྲུལ་ཞེ་དྲག་ཡོད་རྒྱུ་མ་རེད། ཡོད་པའི་བཟོ་མི་འདུག་དེ་ཡིན་ཙང་ང་ཚོ་རྫུ་འཕྲུལ་འགྲན་ཡག་གི་དེ་བྱེད་དགོས་འདུག་ཟེར་ནས། དེ་ནས་སངས་རྒྱས་དང་རྫུ་འཕྲུལ་འགྲན་ཡག་གི་གྲོས་འཆམ་ནས། མུ་སྟེགས་སྟོན་པ་དྲུག་གིས་སངས་རྒྱས་དང་རྫུ་འཕྲུལ་འགྲན་ནས་སངས་རྒྱས་ཚར་བཅད་བྱས། དེ་ནས་སྦྱིན་བདག་རྙིང་པ་གང་ག་ལ་ཁོ་རང་ཚོ་ཚུར་རག་ཡག་གི་ཐབས་ཤེས་བྱེད་ཡག་གི་བསམ་བློ་ཅིག་བྱུང་བ་རེད། དེའི་སྐབས་ལ་ཡང་སངས་རྒྱས་རྒྱལ་པོའི་ཁབ་ཀྱི་ཡོད་སྨྲའི་ཚལ་གྱི་ཀུན་དགའ་ར་བ་ལ་བཞུགས་པའི་སྐབས་ཤིག་རེད། རྒྱལ་པོའི་ཁབ་ད་ལྟ་མ་ག་དྷ་ནང་ན་རྒྱལ་པོའི་ཁབ་ལ་ཡ་འོད་མའི་ཚལ་ཟེར་ཡ་དེ། སྨྱུག་མའི་ཚལ་ཟེར་ཡ་དེ་ད་ལྟ་ཡང་མཇལ་རྒྱུ་ཡོད་རེད། སངས་རྒྱས་དེར་བཞུགས་པའི་སྐབས་ལ་མུ་སྟེགས་སྟོན་པ་དྲུག་གིས་མ་ག་དྷ་གི་རྒྱལ་པོ་གཟུགས་ཅན་སྙིང་པོ། དེ་དུས་གཟུགས་ཅན་སྙིང་པོ་རྒྱལ་པོ་བྱས་པའི་སྐབས་རེད། གཟུགས་ཅན་སྙིང་པོའི་སྐུ་མདུན་ནས་ཕྱིན་ནས། ཨ་ནི་ཁྱེད་རང་གི་གཽ་ཏ་མ་ལ་ཡ། སངས་རྒྱས་ལ་གཽ་ཏ་མ་རིགས་ཀྱི་ཆ་ནས་བོད་མི་བས་འདི་རེད་པ། གཽ་ཏ་མ་ལ་ཡ་ཞེ་པོ་ཅིག་པའི་མཐོང་ཆེན་པོ་སྤྲད་ནས་བྱས་བཞག་ད་ང་ཚོ་མཉམ་དུ་ལ་རྫུ་འཕྲུལ་འགྲན་གྱི་ཡིན། རྫུ་འཕྲུལ་སུ་ཆེ་བ་ཡོད་པ་ཡིན་ནའི་དེ་བས་རྒྱལ་ལ་བརྩི་དགོས་ཀྱི་རེད་ཟེར་ནས་གཟུགས་ཅན་སྙིང་པོ་ལ་ཞུས་པའི་སྐབས་ལ། གཟུགས་ཅན་སྙིང་པོས་ཁས་མ་ལེན་པ་རེད། དེ་ཁྱེད་རང་ཚོ་ད་ག་ཚོད་དོན་དག་མེད་པའི་སྐད་ཆ་རེད་མ་གཏོགས་སངས་རྒྱས་དང་འགྲན་ཡ་ཡོད་མ་རེད། རིའི་རྒྱལ་པོ་རི་རབ་དང་ཡུངས་ཀར། ཆུ་ཐིགས་དང་རྒྱ་མཚོ་འགྲན་པ་ནང་བཞིན་རེད། དེ་སྣང་བ་མི་འགྲིག་སྐད་ཆ་རེད། ཡོང་ཡ་ཡོད་མ་རེད་ཟེར་ནས་རྒྱལ་པོ་གཟུགས་ཅན་སྙིང་པོས་ཁས་མ་ལེན་པ་བྱས་ནས་ལོག་པ་རེད། འོ་དེ་ཡིན་དུས་གང་ལྟར་ཁོ་ཚོས་རྒྱལ་པོ་ལ་ཁ་བཏང་ནས་རྒྱལ་པོས་ཕྱོགས་བྱེད་ཀྱི་འདུག་ད་འགྲན་པ་ཡིན་ན་གཽ་ཏ་མ་ཕམ་ཡག་ཡིན་པ་རེད། དེ་ཡིན་ཙང་ཨ་ནི་རྒྱལ་པོས་གཽ་ཏ་མའི་ཕྱོགས་བྱས་ནས་ང་ཚོ་འགྲན་བཅུག་གི་ཡོད་མ་རེད། དེ་འདྲ་ལབ་བྱས་བསྡད་པ་རེད། ཨ་ནི་དེའི་སྐབས་ལ་ཡ་སངས་རྒྱས་མཉན་ཡོད་ལ་ཕར་ཕེབས་སོང་བ་རེད། སངས་རྒྱས་ས་ཆ་གཅིག་ལ་རྒྱུན་རིང་པོ་བཞུགས་ཡོད་མ་རེད་པ། མཉན་ཡོད་ལ་ཕར་ཕེབས་དུས་སྐབས་ལ་ཡ། དེ་ནས་མུ་སྟེགས་སྟོན་པ་དྲུག་གིས་འོ་ད་གཽ་ཏ་མ་མཉན་ཡོད་ལ་ཕྱིན་སོང་ན། མཉན་ཡོད་ཀྱི་རྒྱལ་པོ་གསལ་རྒྱལ་དེ་ང་ཚོ་ནམ་རྒྱུན་འགྲིག་པོ་ཡོད་རེད། བྱས་ཙང་གསལ་རྒྱལ་གྱིས་ད་ཁས་ལེན་མདོག་ཁ་པོ་རེད་ཟེར་ནས། དེ་ནས་མུ་སྟེགས་སྟོན་པ་དྲུག་དེ་གསལ་རྒྱལ་གྱི་རྩ་ལ་ཕྱིན་ནས་རྫུ་འཕྲུལ་འགྲན་རོགས་གནང་། འགྲན་བཅུག་རོགས་གྱིས་ཟེར་ནས་ཞུ་དུས་སྐབས་ལ། གསལ་རྒྱལ་གྱི་བསམ་བློ་ལ་ཡང་ཨོ་དེ་ད་ལྟད་མོ་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། སངས་རྒྱས་ཀྱི་རྫུ་འཕྲུལ་མཇལ་ཡ་ཡོང་བ་དེ་ཏན་ཏན་སངས་རྒྱས་ལ་ཞུ་དགོས་ཀྱི་འདུག་འགྲན་དགོས་ཀྱི་འདུག་བསམ་ནས་གསལ་རྒྱལ་ཁོ་རང་རྫུ་འཕྲུལ་ལྟ་ཡག་མཇལ་ཡག་གི་རེ་བ་བྱས་ནས། ཨ་ནི་འགྲིག་གི་རེད་འགྲིག་གི་རེད། ངས་སངས་རྒྱས་ལ་ཞུའོ། འགྲན་ན་འགྲིག་གི་རེད་ཟེར་ནས་སྟོན་པ་དྲུག་ལ་ཁས་ལེན་ནས། དེ་ནས་གསལ་རྒྱལ་རྒྱལ་བུ་རྒྱལ་བྱེད་ཚལ་མགོན་མེད་ཟས་སྦྱིན་ཀུན་དགའ་ར་བའི་ནང་ལ་སངས་རྒྱས་སྐུ་མདུན་ལ་བཅར་ནས་རྫུ་འཕྲུལ་འགྲན་རོགས་གནང་ཟེར་ནས་ཞུ་བ་ཕུལ་བ་རེད། གསལ་རྒྱལ་གྱིས་སངས་རྒྱས་ལ་ཞུ་བའི་སྐབས་ལ་ཡ། སངས་རྒྱས་ཀྱིས་ཡོན་ཏན་ཟེར་ཡ་དེ་འགྲན་བསྡུར་བྱེད་ཡ་དང་། ཕྱི་ལོགས་ལ་བསྟན་ཡ་མ་རེད། དེ་ནང་ལ་ནང་གི་སེམས་ཡར་རྒྱས་བཏང་ཡ་ཆགས་རེད། བྱས་ཙང་དེ་འགྲན་དགོས་ཀྱི་མ་རེད་གསུངས་དུས་སྐབས་ལ། ཡང་ཡང་ཞུ་བ་བཏབ་ནས་དེ་མཐའ་མ་དེ་རྒྱལ་པོ་གསལ་རྒྱལ་གྱིས་ག་རེ་ཞུས་པ་རེད་ཟེར་ན། ད་འགྲན་མ་གནང་པ་ཡིན་ན། མུ་སྟེགས་སྟོན་པ་དེ་ཚོས་ང་བའི་ཨམ་ཅོག་ཚ་ནས་བསྡད་བཅུག་གི་མི་འདུག་ཨ་ནི་ཕྱོགས་གཞན་པ་ཅིག་ནས་མུ་སྟེགས་སྟོན་པ་དེ་ཚོས་ངའི་ཆབ་འབངས་རེད། རྒྱལ་པོ་གིས་ད་འབངས་གཏོགས་པ་རེད། འབངས་ཀྱི་རེ་བ་དེ་བསྐང་དགོས་ཡ་དེ་ངའི་ལས་འགན་རེད། དེ་འདྲ་ཡིན་ཙང་ནི་ངེས་པར་དུ་འགྲན་རོགས་གནང་ཟེར་ཞུས་པའི་སྐབས་ལ་ཡ། ཨ་ནི་སངས་རྒྱས་ཀྱིས་ཞལ་གྱིས་བཞེས། ཞལ་གྱིས་བཞེས་པ་ཡིན་ནའི་དུས་ཚོད་གཏན་མ་འཁེལ་བ་ཞིག་ནས་ག་རབ་ཅིག་ལས་པ་རེད། ང་གཉིས་དུས་ཕྱིན་ནོ་གསུངས་ནས། འོ་དེ་དུས་ཚོད་ཕར་ཕར་འགྱངས་དུས་སྐབས་ལ་ཡང་མུ་སྟེགས་སྟོན་པ་ཚོ་བློ་ཁོག་ཆེ་རུ་ཕྱིན་བྱས། འོ་ད་ཏན་ཏན་ད་གཽ་ཏ་མ་འགྲན་འདོན་དགོས་པ་མ་རེད་བསམ་དྲན་ནས། དེ་བྱས་ནས་ག་ས་ག་ལ་ཡ། གནས་ཚུལ་བཏང་བྱས་ད་རྒྱལ་པོ་དང་མི་དྲག་མང་པོ་ཞེ་པོ་ཅིག་ད་མུ་སྟེགས་དང་སངས་རྒྱས་རྫུ་འཕྲུལ་འགྲན་གྱི་ཡོད་རེད་ཟེར་ཡག་གི་གནས་ཚུལ་དེ་གོ་ནས་གང་ག་མཉན་ཡོད་ལ་ཕར་ཡོང་བྱས་ད་མི་ཚོགས་ཆེན་པོ་ཞིག་འཛོམས་པ་རེད། དེ་ཡིན་ཙང་དེ་ནས་སངས་རྒྱས་ཀྱིས་ད་ཆོ་འཕྲུལ་ཟླ་བའི་ཚེས་པ་1་ནས་15་བར་དུ་ཆོ་འཕྲུལ་འགྲན་ཡག་གི་དུས་ཚོད་དེ་བཏབ་བྱས་ཨ་ནི་དེའི་ཆེད་དུ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བའི་ཕྱི་ལོགས། མཉན་ཡོད་དང་། མཉན་ཡོད་དང་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བའི་བར་གྱི་ཐང་ཆེན་པོ་ཞིག་ནང་ལ་ཡ། དེ་ནས་རྫུ་འཕྲུལ་འགྲན་སའི་དཀྱིལ་འཁོར་བཤམས་པ་རེད། དཀྱིལ་འཁོར་སུ་ད་ལྟ་མི་མང་པོ་ཚོགས་ས། ད་དེ་ནང་བཞིན་དེ་ནས་ཚེས་པ་1་ནས་15་བར་དུ་རྫུ་འཕྲུལ་རྣམ་པ་སྣ་ཚོགས་ཤིག་འགྲན་བྱས། ཉི་མ་དང་པོ་ཉིན་མོ་དེ། ཆོ་འཕྲུལ་འགྲན་པའི་ཡུལ་དེ་མེ་ཡིས། ཟག་པ་མེའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་བྱས་གང་ག་མེ་ཡིས་སྦྱངས། ཨ་ནི་དེ་དག་པར་བྱས་ནས་དེ་ནས་དེའི་སྐབས་ལ་ཡང་མུ་སྟེགས་སྟོན་པ་བྱས་ཏེ་གྲོལ་དགོས་པ་བྱུང་བ་རེད། ད་གང་ལྟར་ཚེས་པ་15་བར་དུ་སྦྱིན་བདག་མི་འདྲ་བ་རེ་རེ་སྒྱུ་འཕྲུལ་མི་འདྲ་བ་རེ་རེ་དེ་མཛངས་བླུན་ནང་གསལ་པོ་བྱས་ཡོད་རེད། ཨ་འདུག་ཟེར་ནས་དེ་ཚེས་པ་15་ཉིན་མོ་དེ། མུ་སྟེགས་སྟོན་པ་བྱས་ཏེ་ནི་འགྲན་མ་ནུས་པ་བྱས་ནས་ཕམ་ཁ་ལེན་བྱས། གང་ལྟར་སངས་རྒྱས་ཀྱི་སེང་གེ་ཁྲིའི་འོག་ནས་ཕྱག་ན་རྡོ་རྗེའི་སྐུ་དངོས་སུ་བསྡད་བྱས་ནས་མུ་སྟེགས་སྟོན་པ་དྲུག་པོ་དེ་ཐག་རིང་པོ་ལ་བསྐྲད་བྱས་ད་ཆོ་འཕྲུལ་གྱི་མངོན་པར་བྱ་བའི་དུས་ཚོད་དེ་འདུག་སེ་བྱུང་བྱས། ཚེས་པ་15་ལ་ཡ་ཆོ་འཕྲུལ་གྱི་ད་སྨོན་ལམ་ཡོངས་སུ་རྫོགས་པ། ཆོ་འཕྲུལ་གྱི་དུས་ཆེན་ཡོངས་སུ་རྫོགས་པ་དུས་ཟླ་བའི་ཉིན་མོ་ཡིན་ཙང་། ད་ག་ནང་བཞིན་ཟླ་བ་ཉ་ག་ཡིན་ཙང་། ཉ་གའི་དུས་ཀྱི་ཡང་དུས་བཟང་པོ་ཅིག་བརྩི་བ་རེད་པ། དེ་ཡིན་ཙང་ཚེས་པ་15་ལ་ཆོ་འཕྲུལ་སྨོན་ལམ་བརྩི་ཡག་གི་རྒྱུ་མཚན་འདུག་སེ་ཡིན་པ་རེད། དེ་ནས་བཟུང་སྟེ་ཆོ་འཕྲུལ་དུས་ཆེན་ཟེར་ནས་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡང་དུས་ཆེན་བརྩི་ཡག་གི་ལུགས་སྲོལ་ཅིག་དང་། དེའི་སྐབས་ལ་ཡང་རྒྱལ་པོ་དང་ཁྱིམ་བདག་དེ་ཚོ་ཡང་རང་རང་སོ་སོའི་དུས་སྟོན་བྱེད་ཡག་གི་ལུགས་སྲོལ་དེ་འདྲ་དར་རེད། ཆོ་འཕྲུལ་དུས་ཆེན་ཟེར་ཡ་དེ་སངས་རྒྱས་ཀྱི་མཛད་པ་12་ཀྱི་ནང་ལ་ཚུད་ཀྱི་ཡོད་མ་རེད། ཡིན་ནའི་ཆོ་འཕྲུལ་དུས་ཆེན་མཛད་པ་12་ནང་ལ་བརྩི་བའི་བརྩི་མཁན་དེ་འདྲ་བྱུང་བ་རེད། ཐང་ག་དང་ལྡེབས་རིས་དེ་འདྲའི་ནང་ལ་ཆོ་འཕྲུལ་དུས་ཆེན་དེ་མཛད་པ་12་ནང་བྲིས་པ་དེ་འདྲའི་མཐོང་ཡ་ཡོད་རེད། དེ་གང་ལ་བརྟེན་པ་རེད་ཟེར་ན། ང་ཚོ་བསྟན་འགྱུར་ནང་ལ་མཛད་པ་12་ཀྱི་བསྟོད་པ་ཟེར་ཡ་ཞིག་ཡོད་རེད། དེ་འདྲ་བའི་བསྟོད་པ་དེ་མཛད་བྱང་གི་ནང་ལ་ཀླུ་སྒྲུབ་ཀྱིས་མཛད་པར་གྲགས་པ་རེད་ཅེས་རེད། དེ་ཀླུ་སྒྲུབ་ཀྱིས་མཛད་པ་དེ་ཡིན་ས་མ་རེད། མཉན་དུ་ཡོད་པ་ཆོ་འཕྲུལ་ཆེན་པོ་བསྟན། ལྷ་མིན་འགྲོ་བ་ཀུན་སྐྱབས་སུ་ཟེར་ཚིག་ཅིག་ཡོད་པ་དེ་མཛད་པ་12་ནང་དྲངས་པ་དེ། གང་ཡིན་ཟེར་ན། མཛད་པ་12་ཀྱི་ཚུལ་ཇི་མ་ཇི་བཞིན་གསལ་བར་སྟོན་ཡ་དེ་རྒྱུད་བླ་མའི་ནང་བསྟན་པ་རེད། སྐྱེ་བ་མངོན་པར་སྐྱེ་བ་དང་ཟེར་གྱི་འདི་ནས་བྱས་ནས་མཛད་པ་12་དྲངས་ཏེ་རྒྱུད་བླ་མའི་ནང་གསུངས་པ་ནང་བཞིན་འདི་ནང་ལ་ཆོ་འཕྲུལ་དེ་ཡོད་མ་རེད། ཡིན་ནའི་ཆོ་འཕྲུལ་དུས་ཆེན་དེ་སངས་རྒྱས་ཀྱི་མཛད་ཆེན་བཞི་བགྲངས་པའི་སྐབས་ལ་ཡང་ཆོ་འཕྲུལ་དུས་ཆེན་དེ་གཙོ་བོར་བྱས་ནས་བགྲང་དགོས་རེད། མཛད་ཆེན་བཞི་བགྲང་ཡ་དེ་མདོ་ནང་ན་མཛད་ཆེན་བཞི་ཟེར་ཡ་ཅིག་ངས་མཇལ་མ་སོང་། ཡིན་ནའི་འདི་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་གིས་མཛད་ཆེན་བཞིའི་རྣམ་གྲངས་ཟེར་ཡ་ཅིག་གསུངས་ཡོད་རེད། འོ་དེ་ནང་ལ་ཡང་ཆོ་འཕྲུལ་ཆེན་པོ་བྱས། མངོན་པར་རྫོགས་པར་སངས་རྒྱས་པ་བྱས། ཆོས་ཀྱི་འཁོར་ལོ་བསྐོར་བར་བྱས། ལྷ་ལས་བབས་པ། དེ་བཞི་པོ་དེ་ལ་ཡང་མཛད་ཆེན་བཞི་ཟེར་བྱས་ནས་གསུང་གི་ཡོད་རེད། མཛད་ཆེན་བཞི་བརྩི་བའི་སྐབས་ལ་ཆོ་འཕྲུལ་ཆེན་པོ་བྱས། མངོན་པར་རྫོགས་པར་སངས་རྒྱས་པ་བྱས། ལྷ་ལས་བབས་པ་བྱས། ཆོས་ཀྱི་འཁོར་ལོ་བསྐོར་བ་བྱས། དེ་བཞི་པོ་དེ་ལ་སངས་རྒྱས་མཛད་ཆེན་བཞི། དེ་བརྩིས་པ་མ་གཏོགས། མཛད་པ་12་ཀྱི་ནང་མཛད་ཆེན། མཛད་པ་12་ཀྱི་ནང་ཆོ་འཕྲུལ་དུས་ཆེན་བརྩིས་པ་དེ་ཕལ་ཆེར་ལུང་གི་ཁུངས་ཡོད་མ་རེད་བསམ་གྱི་འདུག་དེ་ནས་ང་རང་ཚོ་བོད་བརྒྱུད་ནང་བསྟན་མཚོན་པ་ཡིན་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་ཡ་དེ་ཆོ་འཕྲུལ་དུས་ཆེན་དང་བསྟུན་ནས་ལྷ་ས་ལ་ཡ་ཕྱོགས་བཞིའི་ཕྱོགས་བཅུའི་དགེ་འདུན་ཐམས་ཅད་འདུས་བྱས་མཉམ་དུ་ལ་ཚོགས་ཡ་དང་། དེའི་སྐབས་དང་པོའི་སྐབས་ལ་ལྷ་སའི་ཇོ་བོ་མི་བསྐྱོད་རྡོ་རྗེ་ལ་ཡ་དབུ་རྒྱན་ཕུལ་ནས་སྤྲུལ་སྐུའི་རྣམ་པ་ཅན་གྱི་མཆོག་གི་སྤྲུལ་སྐུའི་རྣམ་པ་ཅན་གྱི་སངས་རྒྱས་ཀྱི་སྐུ་གཟུགས་དེ་ལོངས་སྐུའི་རྣམ་པ་ཅན་གྱི་སངས་རྒྱས་ཀྱི་སྐུ་གཟུགས་ལ་གྱུར་ནས་བསྟན་པ་ཡུན་རིང་གནས་པའི་རྟེན་འབྲེལ་བྲིས་པ་དེ་འདྲ་ཡིན་ཙང་། དེའི་ཆ་ནས་ཡང་ཆོ་འཕྲུལ་སྨོན་ལམ་གྱི་དུས་ཆེན་དེ་རྗེ་རིན་པོ་ཆེའི་མཛད་ཆེན་བཞིའི་ཡ་གྱལ་སུ་གཏོགས་པ་ཡིན་ཙང་། དེའི་དབང་གིས་གལ་ཆེན་པོ་ཅིག་ཆགས་ཡོད་རེད། ད་ག་ནང་བཞིན་བོད་ཀྱི་གསང་སྔགས་ཀྱི་བསྟན་པ་ལ་ཧ་ཅང་གི་བྱ་བ་རླབས་ཆེན་པོ་མཛད་མཁན་ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ། ལྷོ་བྲག་དགོངས་དག། ལྷོ་བྲག་མར་པ། ལྷོ་བྲག་མར་པ་མྱ་ངན་ལས་འདས་པའི། ལྷོ་བྲག་མར་པ་མྱ་ངན་ལས་འདས་པའི་དུས་ཚོད་དེ་དེ་རིང་འཁེལ་གྱི་ཡོད་རེད། ཆོ་འཕྲུལ་ཟླ་བའི་ཚེས་པ་15་ཉིན་མོ་དེ་མར་པ་ལོ་ཙཱ་བ་མྱ་ངན་ལས་འདས་པ་དང་། ཚེས་14་ཉིན་མོ་དེ་གངས་ཅན་གྱི་ལྗོངས་ཀྱི་གྲུབ་པ་ཐོབ་པ་རྣམས་ཀྱི་གཙོ་བོ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་གོ་འཕང་བརྙེས་མཁན་མི་ལ་རས་པའི་འདས་མཆོད། བྱས་ཙང་ཆོ་འཕྲུལ་ཟླ་བའི་ནང་ལ་དུས་ཆེན་མང་པོ་མཉམ་དུ་ལ་འཁེལ་གྱི་འདུག་ཨང་། མི་ལ་རས་པའི་འདས་མཆོད་དེ་ཚེས་པ་14་ནས་འཁེལ་བ་བྱས། དེ་ནས་མར་པ་ལོ་ཙཱ་བའི་འདས་མཆོད་དེ་ཨ་ནི་ཚེས་པ་15་ནས་འཁེལ་བ་བྱས། ད་སྤྱིར་བཏང་ཆོ་འཕྲུལ་ཅིག་ཡིན་པ་བྱས། དེ་འདྲ་ཡིན་ཙང་དུས་ཆེན་འདི་བཅས་མང་འཛོམས་པའི་སྐབས་ལ་རྣམ་དཀར་གྱི་བྱ་བ་ག་རེ་བྱས་པ་ཡིན་ནའི། ད་རྣམ་དཀར་བྱ་བ་བྱས་པ་སྟོབས་ཆེ་བ་ནང་བཞིན་དུས་ཆེན་འདི་ཚོའི་སྐབས་ལ་མི་དགེ་བའི་བྱ་བ་བྱས་པ་ཡིན་ནའི་སྟོབས་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་དུས་ཆེན་འདི་ཚོའི་སྐབས་ལ་ག་ཚོད་ཐུབ་ཐུབ་ཀྱིས་སྡིག་པ་སྤང་ཡག་དང་དགེ་བ་སྒྲུབ་ཡག་གི་འབད་རྩོལ་བྱེད་ཐུབ་ན། དེ་སོ་སོ་ལ་ཡང་བསོད་ནམས་ཀྱི་བསགས་རླབས་ཆེ་བ་དང་། ད་མི་དགེ་བ་བྱས་པ་ཡིན་ན་དེའི་རླབས་ཆེ་བ་ཡོང་བ་ཡིན་ཙང་དེ་ཚོ་མི་དགེ་བ་གཙོ་འདོན་བྱེད་དགོས་པ་དེ་གལ་ཆེན་པོ་རེད། ད་ང་རང་ཚོའི་ཉི་མ་ཁ་ཤས་ཀྱི་ཆོས་འཆད་ཉན་གྱི་རིམ་པ་དེ་གྲུབ་པ་རེད། ད་འདི་མཐུན་རྐྱེན་སྦྱར་མཁན་དང་མཆོད་པ་སྨོན་ལམ་ཕུལ་མཁན་དང་། བསྙེན་བཀུར་ཞུ་མཁན་ཚང་མ་ལ་ཡ་རྗེས་སུ་ཡི་རང་དང་ཁྱེད་རང་ཚོ་བསགས་པའི་དགེ་བ་བྱས་ཏེ་བྱང་ཆུབ་རྒྱུར་བསྔོ་ཡག་དང་། སྐུ་གསུམ་དམིགས་པའི་རྗེས་ལྟ་ཡག་ལ་སོགས་པ་ཚོ་གང་གནང་ཐུབ་ན་ཡག་པོ་ཡོད་རེད། དེ་ནས་འཆད་ཉན་དང་སྨོན་ལམ་སོགས་པ་དེ་ཚོ་གྲ་སྒྲིག་གནང་མཁན་དང་། ད་ག་ནང་བཞིན་དེ་འཆད་ཉན་གྱི་སྐབས་ལ་སྐད་སྒྱུར་མཁན་དང་། དེ་ནས་དེ་དང་མཚུངས་པའི་མཐུན་འགྱུར་བྱེད་མཁན་ལས་ཚང་མ་ལ་ཡ་ཡི་རང་བསྔགས་བརྗོད་དེ་བཅས་གང་བསགས་པའི་དགེ་བ་དེ་བཅས་ཏེ་བྱང་ཆུབ་རྒྱུར་བསྔོ་བའི་སྨོན་ལམ་མཚམས་སྦྱར་ཡ་ཡིན། གཞན་དག་ཡིན་མི་འདྲ། མདོར་ན་གང་ཞུ་བ་བདག་དང་བཅས། བྱང་ནས་ནི་བདེ་བར་གཤེགས། བྱང་ནས་བཀའ་དྲིན་སྐྱོང་བར་ཤོག། བདག་གིས་ཇི་སྙེད་བསགས་པའི། ཐུགས་རྗེ་ཆེ་ལ་མ་ཆེ་ལ་མ་ཆེ་ལ་མ།